ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་པད་མ་ང་གཉིས་ད་ལྟ་Maximus Mall ལ་ཡོད། དེ་རིང་པད་མ་ང་གཉིས་གཞིས་ཆགས་ལ་མར་ཐོན་འགྲོ་ཡ་རེད། ལོ་གསར་བཏང་ག་འགྲོ་ཡ་ར། ད་དེ་ང་གཉིས་དགོང་དག་ཁ་ལག་མ་སི་ལ་འདུག་ས་ཅིག་ང་ཡིན་པ། ཁ་ལག་ཡོད་ཏིས་ཅིག་ཁ་ལག་ཏིས་ཅིག་ལའིཊ་ཟ་ན་མ་འདུག་ཡ། ཤ་རུ་ཟ་ན་ཡང་ལམ་ཁར་ཉན་གྱི་ཡོད་འགྲོ་ཞོན་འདི། ང་ཚོ་གི་སའུཐ་གི་ཁ་ལག་ཁར་བེད་ར་སྨྱོན་པ་རེད་ལེ། དེ་ད་གྲང་ངེ་རུ་ཤི་སི་ཀི་ཤུ། དེ་ཡ་ལག་པ་དུ་ལ་ཁྱ་ནི་དུ་ལ། ལག་པ་ཡ་སེབ་ར་གྱེས་ནས་ཁྲག་ཡོང་འདུག་ཤི་ན་ས་ཨེ་འདྲ་གྲང་མོ་འདུག་འོ་འདི་ད་ཞག་ཚི་ཞུ་ན་མ་འདུག་བྱེ་བ་ཉག་ཤི་ངའི་སྐེ་གོ་ཡོད་ན་ཧ་མ་སོང་། ཞག་ཚི་ཞུ་སྨན་ཆུ་ཚོད་ཆ་ནས་ཟ་བ་ལ་ཡང་། ཞག་ཚི་ན་ཡང་ཞེ་མི་རྒྱག་ཤིང་ས་ཡང་འཇུག་ཐང་དུ་བཀྲ་ཏི་ཡེ། ད་ང་ཚོ་ལྡི་ལི་སླེབས་ས་སོ། ཨ་ནི་ད་ང་ཚོ་ད་ལྟ་དེ་ནི་མར་གནམ་ཐང་ལ་ཐོན་བསྡད་ཡོད། མོ་ཊ་ཞིག་ལ་ཐོན་བསྡད་ཡོད། ནི་ཨ་ནི་ཨ་སོ། ཅེག་ཨིན་ད་ཚང་མ་བྱས་ཚར་ཡིན། དེ་ལ་སྒུག་བསྡད་ཡོད། ང་ཚོ་གནམ་གྲུ་ཆུ་ཚོད་10་དང་ཕྱེད་ཀ་ལ་ར། ཨ་ནི་དེ་ལ་སྔ་པོ་དཔེ་སླེབས་ས། ཞོགས་པ་ཡ་ཕའི་ཁ་ལག་ཟ་འགྲོ་ཡིན་ད་ར། ཁ་ལག་ཟ་ས་སྒོ་དཔེ་མི་འདུག་ད་འོན་ཏེ་ཡ་ང་ཚོ་ཤིང་ཏོག་རུ་ཟ་ཡིན་པ། ཤིང་ཏོག་ཡི་གྲོད་ཁོག་ད་རྒྱག་མ་ཟ་ཁུར་ཁུར་ཟ་ཡིན་ཟ་ཡིན། ཁུར་ཁུར་ཉུང་འགྲོ་མི་འདུག་ཤིང་ས། ཡ་སྒོར་མོ་20་ལ་ཁུར་ཁུར་མང་ཆེ་ར་འོ་ས། སོ་དེ་དུག་ལོག་དང་ཚང་མ་བརྗེས་པའི་ཚ་བ་ཡོད་ཚིས། ས་དམ་ས་ལ་སླེབས་ར་འོན་ཏེ་ཡིན། དུག་ལོག་ཚང་མ་ང་ཚོ་ཚང་མ་མཐུག་པོ་མཐུག་པོ་གྱོན་ར་ཡ། ད་སླེབས་སོ་དེ། ད་ང་ཚོ་མུ་ཏུ་སོ་མི་སྒུག་དུས་ར་ད། ཕྱི་ལོགས། རླུང་བུ་ཚ་བོ་ཚ་བོ་རེད་ཤག་གང་ཡིན་ན་མུ་ཏུ་སོ་མི་དེ། བི་རི་ཡ་ནི་སླེབས་སོ་དེ། ཀུ་ཤ་ཀ་ར་ཀུ་ཤ་ཀ་ཝའོ། ལེ་མོན་ལེ་མོན། ནང་ལ་སླེབས་སོ་དེ། ཡ་ཡ་པད་མ་ངེད་ཚོ་ལྕགས་པོ་ཟིན་རྒྱུ་ཇ་འཐུང་ཡ་ཇ། ནང་འགྲོ་རྔམ་འདིར་ད་ཇ། འདི་ཟུར་འདི། ཕྱོགས་རྩིས། ཨོ་མཛེས་མ། ནེགསི། ཨོ་བའི། ན་ཡི་ག་ཐུག་ལོ། ཆ་གསུམ་ལ། ཝ། སྙིང་རྗེ་ལ་མུ་དི། སྣང་སྲིད་དེ། སྣང་སྲིད། བའི་ལ་སྲིད། ཨེ་སྣང་སྲིད། སུ་མོ་ཨུ་ཏུ་ཅི་ད། ཨུ་ཏུ་ཅི་ད། ཨུ་ཏུ། ནང་ལ་སྤུ་མང་པོ་ཡོད་ད། སྣང་གསལ། མ་ད་ད་མ་ཟ་ད་སྔ་མོ་ག་ཚོད་ཟ་ཡོད། སང་ཀེག་ད་ཚང་མ་ཟ། ཕ་ཤ་སང་ཉིན་ཟ། དེ་འདྲ་ཅི་རེད་ཅི་རེད། ཀེ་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 ཀེ། ཅི་ཅི་རེད་ཅི་རེད་ད་ཚོ་ཅི་ཅི་ད། ཅེ་ངེས་སུ་ཧུ། མའི་ཀལ་ཇེག་སན་ལེ་ཤི། མའི་ཀལ་ཇེག་སན་ལེ་ཤི་ཅི་ད་ཅི་ད། ཧུ། སྤོ་བོ་རྡོ་རྗེ་ཡོད་ད། ཏག་ཏག་རེད་ད། ཨི་ཇི་མོ་དེ་ཨ་གོ་ན་འགྲོ་སེ། ཨོ་སྙིང་རྗེ་པོ་འདུག་ད། ད་ཡང་གཞས་ཞབས་བྲོ་ཡག་པོ་ཞིག་འཁྲབ་ཀྱི་རེད་བ་ཡ། ཨ་མ་དེ་ཨ་མ་ཡ། ཁ་ངོ་ད། དེ་ནས་ཡག་པོ་ཞིག་མ་འདུག་སོ་ཕ། ཏག་ཏག་རག་ས་ཨ་གོ། སུ་ཡང་མ་མ་ཡང་འདི་ད། གུ་ད་ངོ་ཡ་གུ་ད། ཨ་ཚ་ང་། དངོས་སུ་མཐོང་བ་མ་རག་ནས། ཕ་ནི་ད་དེ་ཉ་ད་ཅི་ཨར་ཤེས་ཏེ། ཨ་རེ་ཤི་ཚུ་ཤི་ད། ཚུ་ཤི་ད། ཨོ་དེ་ཨོ་དེ་དེ། ཨ་ལེ་སེ་ཤེ། དགོང་དག་སྟེ་ལ་ཁྱོད་འཆམ་འཆམ་འགྲོ་གི་ཡོད་ཨ། འོ་དེ་དེ། ཨ་ཅང་ཅེ་ཅང་ཅེ་དང་འདྲ་ཞིག་ཞུ་ཁྱི་ཤེ། ཏེ་ཤ་ནི་ཏེ་ཤ་ཏེ་ཤ། ཨ་ཁུ་ཏེ་ཤ་ནི་ད། དེ་སུ་རེད། ཁྱོད་ཀྱི་སངས་རྒྱས་དང་ད། སེན་ཊ་ཀློ་སི། ཨ་དེ་ད། ཁྱོད་ཀྱི་སང་སི་རི་ལེ་ང་ཕེ་ཤོ། མོ་དུས་ཚོད་ཡོད་ར་ཤེ་ཡ། ཁ་ངོ་ད་ས། ཁ་མོ་ར་རྒྱབ་ར་ཁ་མོ་ར། ཨ་ཁུ་ད་ཞྭ་མོ་གྱོན་བསྡད་ཤེ་ད་ནང་བུ་ལ་ད་ཞྭ་མོ་ཕི་ཤོ། ཨ་ཡ། ཉ་ད་ཞི་མ་སུ་རེད། ང་རེད་ང་ལས་ཉོས། ཨ་ཡི་གེ། ཨ་ཐུགས་རྗེ་གནང་ཐུགས་རྗེ་གནང་། དེ་དེ་དེ། ཨ་ཅེ་ཨང་ཅེ་ལ། ཨ་ལོང་གོ་ཡིན། ཨ་ལོང་ཡིན། ཁྱོད་ཨམ་ཅེ་ལ་འུ་སང་གོ་ཨ་ནི། ཨ་མ་གི། ད་ཚེ་བ་གསུམ་པ་ལ་ལྟ་ཡ་ཏག་ཏག་རེད་ཤག་དངོས་གནས་དེ་པི། དངོས་གནས་དེ་པི་ལ། ང་འདི་ཤ་པགས་པ་དང་འགྲོ་ར་སྣུམ་པོ། ཨ་མ་འདི་སྣུམ་པོ། ཨ་ལས་སྣུམ་པོ་ག་ཡི་རེད་ཟེར་འདི་ཡ། ཡག་ཆེ་རེད་ད། ཨ་ལས་ཐུགས་རྗེ་གནང་། ཨ་ལས། ཆོག་ཐིག་ཆོག་ཐིག་ཡག་པོ་འདུག་ཨ་མ་གི་འོ་པགས་པ་དང་སྣུམ་པོ་ཡི་རེ་བཞིན་འདྲེར་ཞེ་འུ་སུ་སུ་ལ་འདྲེར། སེན་ཊ་ཀློ་སི་རེད་སེན་ཊ་ཀློ་སི། ཐུགས་རྗེ་གནང་། ཤོག་བསྟན་ཆོས་ཤོག་བསྟན་ཆོས་ལ་ཉན་པ་མི་འདུག་བསྟན་ཆོས་ཉན་པ་བསྟན་ཨ་རེད། ཉན་ས་ལ་ཡོད་ཟེར་ཉན། ག་རེ་སྐྱེས་ན། ཨ་ལས་འོ་འདི་ཉན་པ་ཟ་ཡ་མང་པོ་ཞིག་ཨ་ལས་དེ་སྤུ་གུ་འདི་འདུག་འདི་འདུག་ཤིག་ཨ་ལས་སྤུ་གུ་ཟེར། ཨེ་ཚང་མ་ཆུ་བ་ནི་ངའི་ཆུ་གི། ད་ཏོག་པོར་ལོ་ཤ་མ་ཟད། ད་འདོད་ཅིག་རེད་དེ། འདི་ན་ངའི་དུག་ལོག་ཉི་མ་ཟས་མང་པོ་ཁྱེར་མེད། ཉི་མ་ཟས་ཡོད་མེད་འཇོག་ཡོད་ལོ། འདི་དབྱངས་སྒྲོལ་རེད། ཨ་འདི་དབྱངས་སྒྲོལ་རེད། ས་ཀྱང་། ང་གཅིག་པར་ཐོན་འགྲོ། རྐང་སུ་ཁྱེར་རྐང་སུ་བ། རྐང་སུ་ཅི་གོ་མེད་ལ་སྟེ་རྐང་སུ་ག་རེ་ཁྱེར་ནི་ཤོད་ལ་ས། ཨ་མ་ག་རེ་ཡོད་མོ་ཁྱི་ཤ་ལ། ཡིན་ནའི་སློབ་གྲྭ་ཐོན་རྐང་སུ་དེ་ལས་ད་ག་ལ་སྦྲག་ཚ་དགོས་རེད། རེད། སྦྲག་ག་རེ་དགོས་རེད། ག་མ་འདི་ང་ཚོ་ང་རང་ཚོས་གྱོན་ཆོག་ད་ང་རྐང་སུ་མི་འདུག་སློབ་གྲྭ་ལ་ང་ག་རེ་ ཉོས་ཆོག་ར། ཅི་ཡོད་མང་པོ་ཉོས་འདུག་ད། ང་གྱོན་གྱོན་གྱོན་མ་ཁྱེར། ཏིས་ད་ལ་འགྲོ་འགྲོ་དོ་འགྲིག་གི་ཡོད། ཤོག་བསྟན་འཛིན་ཆེ་ཡང་། ཁྱེད་རང་ནག་པོ་གྲིབ་འགྲོ་ཡ་ཆེ། བསྟན་འཛིན་ཆེ་ཡང་ལ་བསྟན་འཛིན། བསྟན་ཆེ་ཡང་འདི་སྤྲད་ན་འགྲིག་ན། ང་མ་སྤྲད་ད། ང་མ་སྤྲད། ང་མ་སྤྲད། ཨ་མ་ཡི་ཚོད་ལྟ་གཅིག་པ། ཨ་མ་ཚེ་སུ་དེ་ག་ཤིན་ས། ཤིན་ས། ལོ་སོ་པི་ཤ་ལ། ལོ་སོ་པི་ཤ་ལ་སོ་ཡི། ད་ལྟ་མི་ཡོང་ས་ཡིན་ན། ཨོই ཁ་ན་ཉི་མ་འདི་ག་འདྲ། ད་ལྟ་ག་འདྲ་འདོད་སྲིད། ཤིན་ས། ཡ་ཡ་ཨ་ལེ། ད་ང་འདི་མི་འདུག་ཚང་མ། ཅན་ཞིག་མི་འདུག་ད་ལྟ། སང་ཉིན་བསྟན་འགྲིག་རེད། སང་ཉིན་སྤྲད་འོ་ར། ཆོག་ཙེ་ཡོང་ཚོ། ཁྱེད་ཆོས་ལ་སང་ཉིན་ཁྱེད་ཆོས་ལ། བསྟན་ཆེ་ཡང་། བསྟན་ཆེ་ཡང་། བསྟན་འཛིན་ཆེ་ཡང་ལ། སྣང་གསལ་དེ་སོ་ར། སྣང་གསལ། ཨོই། སོ་ད། སོ་མོ་དེ་ཁྱེད་རེད་ར། དེ་ཆེ་ན། ཨ་ནི། དེ་སུའི་རེད། ཨ་མ། ཨ་མ་ཡི་རེད། སུ་རེད། དེ་ངའི་རེད། ང་ཁྱེད་རོ། བསྟན་ཆེ་ཡང་ཁྱེད་རོ་ར། ཨ་ནི་སུའི་རེད། ཨ་མ། ཨ་མ་སྤྲད་རེད། ཨ་ལེ་སྣང་གསལ་རེད། ཨ་ལེ། དེ་ཤའོ་ཨ་མ་སང་ཉིན་ལེན་བ། ང་འདི་ཆུ་པ་ག་འདི་ལྟ་ཡིན་ད། ང་འདི་ལྟ་ཡིན། ང་འདི་དམ་སེང་ཡོད། ཨ་ཅེ་སུ་ཁྱོད་ཧ་ཏན་ཏག་དེ། འདི། མང་པོ་བྱས་འགྲོ་ཤི་ཨ་འདི་ག་གཅིག་འདི་བཏང་སོང་། ཨ་ར་ཤི་ག་འདི་སྙིང་རྗེ་ཤོར་འདུག་དམ་ད་ལྟ་ཡིན་པས། ཆོག་ག་ང་ལྟ་མི་འདུག་ང་འདི་ལྟ་དགོས་མེད། འདི་ཡིན་འདུག་དེ། ཁྱེད་ཚོ་ཚང་མ་སྙིང་རྗེ་མོ་འདི་སིམ་པལ་བྱས་པས་སྙིང་རྗེ་མོ། ང་འདི་ལྟ་ཡིན་ཆ་གསུམ། འདི་སྙིང་རྗེ་མོ། འདི་ལྟ་ན་སྙིང་རྗེ་མོ་ཡོད་ཟེར་ཁ་ན་ན། འདི་ཚོ་ཞེ་དྲག་ད་སི་ཊེཇ་སྒང་ལ་འཁྲབ་ན་ར། འདི་ཚོ་སྙིང་རྗེ། ད་ག་སེ་ད་འདི་བཏང་ན་འདི་སྙིང་རྗེ། ངས་ཀྱང་ཁྱོད་རེ་འདྲི་ཞུས་དང་ཉན་པ། ཨ་ལེ། གཅིག་པ་རུ་ཆ་དང་། ལགས་སོ་རྣམ་པ་ཚོ། ཨ་ནི་ཚང་མ་ལ་ལོ་གསར་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཚང་མ་ལ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།